ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དུས་མཚུངས་ཚོ་ཕྱི་ལོ་2025ནས་ཕྱི་ཟླ་2པའི་ཡང་ཚེས་23ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེར་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་འདི་དེར་བརྙན་ཐུང་816ཅིག་གསན་ནས། དེ་བཞིན་དེ་མཉམ་དེང་སང་ཚོ་ཧན་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཧན་ད་ཨི་ཟི་རལ་དང་འདི་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་སྐོར་ལ་ཡང་དེང་འདི་ད་ཐུང་ཐུང་ཅིག་བཤད་ནས། དེ་བཞིན་དེ་མཉམ་དེང་སང་ཚོ་ཧན་ད་བརྙན་ཐུང་གི་དེ་གནད་དོན་མཐའ་མ་དེ་གི་ནང་ལ་ང་ཚོ་ཁ་གསལ་དེ་ད་ཧན་ད་ཁ་སང་ཚེས་22ཀྱི་ཉིན་སོགས་ལ་ཧན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཧན་ད་ཨ་རིའི་གཞུང་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཧན་ད་མཐོ་རིམ་གྱི་དམག་དཔོན་གལ་ཆེ་བོ་ཅིག་ལས་གནས་ནས་གང་ལྟར་བས་ད་ཅིག་ག་ད་གནས་དབྱུང་འདྲ་བོ་ཅིག་གང་ལྟར་ཅིག་བཏང་ཞིག་རོགས་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་གསུམ་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ནས། དེ་བཞིན་ད་ལྟ་འདིའི་ཆར་སྤེལ་དང་ཚོ་ཧན་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིག་གནས་ཚུལ་གསར་པ་བཟོ་བ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་རེད་ད་ཏིག་ཧན་ད་ཁ་སང་ཚེས་21གི་ཉིན་སོགས་ལ་ཧན་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་ཅིག་ད་ཏིག་ཧན་ད་ཁ་སང་ཕ་ཅིག་ད་ད་ཚེས་21གི་ཉིན་སོགས་ལ་ཧན་ད་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་ལུ་ཧན་སི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཧན་ད་གྲོང་གསེབ་ཅིག་ཟ་ཚར་ཡིན་ལ་དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་འདུག་ཨ་ནི་དེ་གི་མཉམ་དུ་དུང་ད་ལྟ་གསལ་བསྒྲགས་གཞན་མ་ཞིག་ག་རེ་ད་དེ་ཧན་ད་ཁ་སང་དང་ཕ་ད་ད་ཚེས་21དང་22སུ་ནང་ལ་ཧན་ད་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་ར་ཤི་ཡའི་ས་ཁུལ་ཁཱ་སི་ནང་ལ་ཨ་ནི་ཡང་མགོ་ནས་གང་ལྟར་བས་ད་ཅིག་ཕར་རྒོལ་གྱི་སོགས་ལ་ཨ་ནི་ཐེངས་མ་གསུམ་དེར་བྱས་ཡོད་དེ་རེད་གང་ལྟར་བས་གསལ་བསྒྲགས་ཅིག་ད་ཡིན་ན་དེ་འདྲ་གང་ལྟར་བས་ཕར་རྒོལ་ཐེངས་མ་གསུམ་བྱས་ཡོད་དེ་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཅིག་གས་ཐོབ་མེད་སོགས་ལ་ཡང་མ་དེ་ལ་ཕར་གང་ལྟར་ཅིག་ད་ར་ཤི་ཡའི་ངོས་ནས་ཨ་ནི་རྒོལ་ལན་ཤུགས་ཆེ་བོ་ཞེ་པོ་ཞིག་སྤྲད་ཡོད་ཡང་དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་ཡང་བྱས་ཏེ་ཡོད། དེ་བཞིན་ད་དེ་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ཕ་ཅི་དང་མདང་དགོང་དང་ད་ཚེས་21དང་22སུ་ནང་ལ་ད་ར་ཤི་ཡའི་དེར་ད་ཅིག་ད་དམག་དཔོན་མཐོ་ཤོས་ད་དམག་དཔོན་གྷ་ར་སི་མོ་ལ་ཉེ་དེ་ག་ད་བས་ད་ཅིག་ད་ར་ཤི་ཡའི་དམག་མི་ཁྱོན་ཡོངས་ག་ད་ད་ཅིག་དམག་སྤྱི་ཆེན་མོ་མཐོ་ཤོས་རོ་དེ་གི་དམག་སྤྱི་ཆེན་མོ་དེ་ད་མདང་དགོང་དང་ད་ཤར་ཡུཀ་རེན་དེ་ད་ཅིག་དམག་སའི་ནང་ལ་ཨ་ནི་ཡང་འཚམས་གཟིགས་ཞིག་སླེབས་དེ་འདྲ་ག་ད་བས། གནས་ཚུལ་འདྲ་བོ་གང་ལྟར་ཅིག་དེ་རོ་དེ་ཚོ་ལ་ལྟ་ཡི་སྐབས་ས་རྡོག་རྡོག་གང་ལྟར་ད་ལྟ་གི་སང་ད་བས་ད་ཅིག་དམག་སའི་ནང་ལ་ཉི་མ་ཉི་མ་ལ་གང་ལྟར་བས་ད་ཅིག་འགྱུར་བ་གལ་ཆེ་མང་པོ་ཞིག་ཡོང་གི་ཟེར་བ་ཡང་མིན་ན་ཉི་མ་ཉི་མ་ལ་གང་ལྟར་བས་ད་ཅིག་ར་ཤི་ཡ་ལ་རྒྱལ་ཁ་ཞིག་ཐོབ་གི་ཡོད་དེ་རེད་གང་ལྟར་བས་གང་ལྟར་གནས་ཚུལ་འདྲ་བོ་ཞིག་དེ་རོ་དེ་འདྲ་གང་ལྟར་བས་གནས་སྟངས་དེ་ལ་གཞིགས་བྱས་ད་ད་ལྟའི་ཆར་ར་ཤི་ཡ་གི་ནས་འགོ་ནས་གང་ལྟར་བས་ད་ཅིག་ཐབས་ཇུས་གསར་བ་བཏིང་ཟེར་བ་ཡང་མ་འགོ་ནས་གང་ལྟར་བས་ད་ཅིག་ད་འཆར་གཞི་གསར་བ་རེ་བཏིང་བྱས་ད་རྡོག་རྡོག་གང་ལྟར། ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་དེ་འདྲའི་གོ་སྒྲིག་བྱས་རྒྱུ་དེ་ད་དེ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་གང་ལྟར་ད་དཀའ་ངལ་སེལ་གང་ལྟར་ད་གྲོས་བསྡུར་བྱེད་རོགས་དེ་དེ་གྲོས་བསྡུར་དུ་མ་སླེབས་ཀྱི་སྔོན་ལ་ཨ་ནི་ཁོང་ཚོ་ངོས་ནས་གང་ལྟར་ཕ་གིའི་ནང་ལ་ད་ཅིག་ས་ཆ་མང་པོ་ཞེ་པོ་ཅིག་ཟ་ཡའི་ཐབས་ཤེས་བྱས་ཡོད་ད་གང་ལྟར་གསལ་པོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས་ད་དེ་ཡང་དང་པོ་དེ་ལ། ད་ད་ལྟའི་ཆ་ལ་ཕར་ཁ་ཟེར་དེ་ར་ཤི་ཡ་ལ་རྒྱལ་ཁ་ཐོབ་པའི་བཟོ་འདྲ་ཡང་མ་ར་ཤི་ཡ་ལ་ཕར་གང་ལྟར་ཅིག་ཁེ་བཟང་དེ་ག་རེ་ཟེར་ད་དང་པོ་དེ་ལ་ད་ར་ཤི་ཡ་དང་ཁ་ཟེར་དེ་ཨ་རི་དང་ཡུཀ་རེན་གཉིས་ད་ལྟའི་ཆ་ག་ལ་གང་འཚམ་ད་ཅིག་གང་ལྟར་འཁྲུག་བསྡད་བཟོ་འདྲ་ཡང་མ་ག་ལ་གང་འཚམ་དཀའ་ངལ་ཅིག་ལ་ཡོད་པ་ད་དཔེར་ན་དེ་ཁ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཉིས་དེ་ད་ཁ་སང་དང་ག་ལ་གང་འཚམ་ཅིག་འཁྲུག་ཡོད་པ་རེད་བ། དེ་འདྲའི་སྐབས་སུ་ཨ་ནི་ཨ་རིའི་ངོས་ནས་ཕར་ད་ཅིག་ཡུཀ་རེན་ལ་ཏིག་ཙམ་རྒྱབ་སྐྱོར་ཁ་ལོ་ད་ཅིག་སྔོན་མ་ནང་ལྟར་བྱས་པ་ན་རྒྱབ་སྐྱོར་བྱེད་ཏིག་ཙམ་ཁག་པོ་ཆགས་ཡོད་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ད་ད་ལྟའི་ཆ་ཁ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཨ་རི་ཁོ་རང་ནང་ལ་ད་རྙོག་དྲ་མང་པོ་ཞེ་པོ་ཞིག་བཟོས་འདུག་བ། དཔེར་ན་ད་གང་ལྟར་ཌོ་ནལ་ཊམ་ཁོ་རང་ད་དམིགས་ཡུལ་དང་ཁོ་རང་གང་ལྟར་བས་ད་འགྲེལ་བཤད་ག་རེ་བྱས་ཟེར་ན་ཨ་ནི་ཨ་རིའི་གཞུང་དེ་ཚགས་ཚུད་པོ་བཟོ་ཡ་ཡང་མིན་ན་ཨ་ནི་ཁོ་རང་དེར་ད་ཅིག་འབོད་སྒྲ་གལ་ཆེ་ཤོས་ཨ་རི་དེ་སྟོབས་ཆེ་ཤོས་ཨ་རི་དེ་ཕྱུག་ཤོས་བཟོ་ཡ་དེ་འདྲའི་གང་ལྟར་བས་ད་ཅིག་མིང་ཅིག་གི་ཁྲིད་ནི་གང་ལྟར་དེ་འདྲའི་གི་མིང་ཅིག་འོག་ནི་ཨ་ནི་ཨ་རིའི་གཞུང་དང་གང་ལྟར་བས་ད་ཅིག་དཀའ་ངལ་མང་པོ་ཞེ་པོ་ཞིག་བཟོས་རོགས། འོ་དེ་འདྲ་སོང་ཙང་དང་པོ་དེ་ལ་ཨ་རི་ཁོ་རང་ནང་ལོགས་དཀའ་ངལ་ལ་བརྟེན་བྱས་ཡུཀ་རེན་ལ་ཕར་རྒྱབ་སྐྱོར་དེ་མུ་མཐུད་བྱེད་འདོད་ཁག་པོ་ཆགས་ཡོད་རེད་བ། རེད་བ། ཨ་ནི་དེ་གི་མཉམ་དུ་ད་རྒྱུ་མཚན་གལ་ཆེ་ཤོས་ག་རེ་བཏང་ཚོ་ག་ལ་ད་དེ་འདྲའི་དེ་དཀའ་ངལ་གལ་ཆེ་གསུམ་པ་འདྲ་བོ་དེ་ད་ད་ལྟའི་ཆར་ཨ་རི་དང་ཡུ་རོབ་གཉིས་བར་ལ་ཞེ་པོ་འཁྲུག་གི་འདུག་བ། ད་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཕར་ད་ཅིག་ཡུ་རོབ་ལ་ལྟ་སྟངས་བཟོ་འདྲ་ཡང་མིན་ཡུ་རོབ་ལ་འབྲེལ་བ་བྱེད་སྟངས་ཏིས་གང་ལྟར་ཅིག་གང་ལྟར་ཁ་ལོ་ད་སྔོན་མ་གི་དེ་རེད། གཞུང་དང་མ་འདྲ་དེ་ལྟར་ཏིས་གང་ལྟར་ལོགས་ཀ་འགྲོ་གང་ལ་སླེབས་རེད་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆར་ཕྱོགས་མང་པོ་ལ་བལྟས་ན་ཁེ་བཟང་དེ་ར་ཤི་ཡ་ལ་འདུག་བ། རེད་བ། ད་གང་ལྟར་གོ་སྐབས་དེ་ར་ཤི་ཡ་ལ་གང་ལྟར་ཅིག་རེད་བ་རེད་འདུག་བ། འོ་དེ་འདྲའི་གནས་སྐབས་ལ་གཞིགས་བྱས་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་འགོ་ནས་གང་ལྟར་བས་ད་ཅིག་ད་ལྟ་དམག་སའི་ནང་ལ་འཆར་གཞི་གསར་བ་ཡང་མ་ཐབས་ཇུས་གསར་བ་ཞིག་བཏིང་གི་མེད་རེད་བསམ་དེ་འདྲའི་གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་ད་དེ། ད་ལྟ་ཁ་སང་ཚེས་22་ཀྱི་ཉིན་ཚོ་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡང་ཚུར་ད་ལྟ་ཡུཀ་རེན་གྱི་ས་ཁུལ་ག་ལ་གང་འཚམ་མང་པོ་ནང་ད་བས་ད་ཅིག་མི་མེད་གནམ་གྲུ་ཤུགས་ཆེ་བོ་ཞེ་པོ་བཏང་ཡོད་ཟེར་བ། ཡང་མ་མི་མེད་གནམ་གྲུ་ཤུགས་ཆེ་བོ་ཞེ་པོ་ཞིག་གཡུག་ཡོད། ཡང་དེ་འདྲའི་གང་ལྟར་བས་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་ད་ཐེངས་པར་ཁ་ཟེར་དེ་ད་ལྟ་མི་མེད་གནམ་གྲུ་གང་ལྟར་ད་ཅིག་ཁ་གྲངས་དང་ཕལ་ཆེར་276་དེ་འདྲའི་གང་ལྟར་བས་ད་ཅིག་མི་མེད་གནམ་གྲུ་མང་པོ་ཞིག་བཏང་ཡོད་བ། འདི་གི་མི་མེད་གནམ་གྲུ་བཏང་ཡ་ད་ཕལ་ཆེར་ད་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ཨ་ནི་མི་མེད་གནམ་གྲུ་གང་ལྟར་བཏང་ཡ་མང་ཤོས་འདྲ་བོ་ཞིག་གང་ལྟར་ཅིག་རྩིས་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་ག་ད་ད་ལྟ་དེ་ལ་ར་ཤི་ཡའི་ངོས་ནས་ཕྱོགས་མང་པོ་རེད་ད་བས་ད་ཅིག་ཁེ་བཟང་ལེན་སོང་ར། ཡང་མ་ཡུཀ་རེན་ལ་ཕར་གང་ལྟར་ཁ་ལོ་ད་ཅིག་གང་ལྟར་གནོན་ཤུགས་སྤྲད་ཐབས་ཤེས་བྱེད་འདུག་ད་དང་པོ་དེ་ལ་དམག་སའི་ནང་གང་ལྟར་བས་ད་ཅིག་ས་ཆ་ཞིག་ཟ་ཡོད་སོང་ར། ཨ་ནི་དམག་ས་ཙམ་མ་ཡིན་པ་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་སོང་ར། ཨ་ནི་དམིགས་སུ་བཀར་གྱི་ད་གྲོང་ཁྱེར་ཆེ་ཁག་སུ་ནང་ལ་ཡོད་རྒྱུ་དེར་ད་ཅིག་གློག་ཁང་དང་ཆུ་མཛོད་ལ་ད་དཀའ་ངལ་སྤྲད་དེ་ཏིག་ཤུགས་ཆེ་རུ་འགྲོ་ཞིག་གང་ལྟར་བཏང་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་ག་ད་ད་ལྟ་ཚེ་ལ་ར་ཤི་ཡའི་ངོས་ནས་གང་ལྟར་བས་ད་ཅིག་ཁེ་བཟང་ཡང་མ་དེ་ཚོ་ལས་སྤེལ་བའི་གོ་སྐབས་ཤིག་ལེན་རྒྱུ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། དེ་ཕྱི་ད་དེ་འདྲ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་21་ཕལ་ཆེར་22་དེ་འདྲ་ལ་རེད་ཅིག་ད་ག་འདི་ཁ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཁ་ལོ་བས་ད་ཅིག་སྐད་ཆ་གལ་ཆེ་བོ་སོང་ར། ཡང་མེད་ན་ད་ནོར་བཅོས་འདྲ་བོ་ཞིག་ག་རེ་བྱས་ད་དེ། ད་ཁ་སང་དུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཉིས་ལ་ཕར་ལ་གང་ལྟར་བས་ད་ཅིག་དཀའ་ངལ་ཡོང་བ་བཟོ་ར། ཡང་མ་གང་ལྟར་བས་ད་ཅིག་རྙོག་དྲ་ཞིག་ཡོང་སྐབས་སུ་ཨ་ནི་དེའི་སྐབས་སུ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་སྐད་ཆ་རྙོག་དྲ་ཆེ་བོ་ཞིག་ག་ལ་ས་དེ་གང་ལྟར་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་ཡུཀ་རེན་གྱིས་འགོ་བཙུགས་རྒྱུ་བཟོ་ར། ཡང་མ་ཡུཀ་རེན་གྱི་ནོར་འཁྲུལ་ལ་བརྟེན་ནས་གང་ལྟར་ད་ཅིག་དམག་དེ་གང་ལྟར་ད་ཤོར་ཡིན་པའི་དེ་རིང་གང་ལྟར་བས་སྐད་ཆ་བཤད་སོང་། ད་དེ་ཡང་སྤྱིར་བཏང་དམག་འགོ་བཙུགས་ནས་དམག་རྒྱག་མཁན་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་པ་དེ་ད་འཛམ་གླིང་རྒྱལ་སྤྱི་ཚང་མ་མགོ་ཚོས་རེད་བ། ད་ཡིན་ན་དེ་འདྲ་མགོ་ཚོས་སོང་ད་ད་ཅིག་ཌོ་ནལ་ཁྲོམ་དེ་རིང་གང་ལྟར་སྐད་ཆ་ཅིག་ཁ་སང་དུ་བ་ཅིག་བཤད་རེད་བ། འོ་འདི་བཤད་ཡ་ཙམ་ད་གང་འདི་ལ་གང་ལྟར་བས་སྐྱོན་བརྗོད་ཞེ་པོ་ཅིག་གང་ལྟར་བྱེད་མཁན་རེད་བ་ཅིག་བྱུང་སོང་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་ད་མདང་དགོང་དུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ད་ཅིག་ནོར་བཅོས་ཀྱི་ཚུལ་དུ་ཨ་ནི་དམག་འགོ་བཙུགས་མཁན་དང་དམག་རྒྱབ་མཁན་དེ་ཨ་ནི་ར་ཤི་ཡ་དང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་རེད་ལབ་ནས་དེ་འདྲ་ཡང་གང་ལྟར་བས་ཁོ་རང་ད་གསལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱས། ཨ་ནི་དེ་གི་གསལ་བཤད་ནང་ཨ་ནི་ད་རུང་གང་ལྟར་ཁོ་རང་གང་ལྟར་བས་ད་ཅིག་ཁ་ལོ་སྐད་ཆ་གལ་ཆེ་བོ་ཅིག་ག་ལ་ད་འདི་གང་ལྟར་ད་ལྟ་གི་དུས་ཚོད་ལ་ད་འདི་ཨ་རི་དང་ཡུཀ་རེན་གཉིས་བར་ལ་དེ་རེད་ད་ཅིག་ག་ད་ག་ཟེར་དེ་ཨ་རི་གི་ངོས་ནས་ཨ་ནི་ཕར་ཡུཀ་རེན་ལ་དེ་རེད་ད་ཅིག་དམག་དང་མཚོན་ཆ་གི་རོགས་སྐྱོར་བྱས་བྱས། ཨ་ནི་དེ་གི་ཚབ་ལ་འདི་ཡུཀ་རེན་ནང་ལ་ཡོད་རྒྱུ་དེ་ཡུཀ་རེན་གི་རང་བྱུང་ཐོན་ཁུངས་གི་ད་ཅིག་རང་བྱུང་ཐོན་ཁུངས་ག་ལ་གང་འཚམ་ཅིག་ད་གང་ལྟར་ཨ་རི་ལ་སྤྲད་ཀྱི་ཡོད་བ། ཡང་མ་ཨ་རི་ལ་བཙོང་གི་ཡོད། དེ་རེད་ཁ་སང་དུ་ག་ད་བས་ད་ཅིག་ད་གྲོས་གཞི་བ་དེ་རེད་གང་ལྟར་བས་ད་ཅིག་གྲོས་འཆར་འདྲ་བོ་ཅིག་གང་ལྟར་འཁྱེར་བ། འོ་ད་དེ་གི་གྲོས་འཆར་དེ་ད་ལྟའི་ཆ་ལ་གང་ལྟར་ད་ཅིག་ལེགས་གྲུབ་ཡོང་འགྲོ་ཡོད་ཟེར་བ། ཡང་མ་དེ་བས་དེ་མགྱོགས་པོ་ཞེ་པོ་ཞིག་གང་ལྟར་བས་ད་ཅིག་ལེགས་གྲུབ་ཡོང་བ་ཡིན་མིན་དེ་འདྲ་གང་ལྟར་བས་སྐད་ཆ་འདྲ་བོ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཅིག་བཤད་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་ལྟ་གི་དུས་ཚོད་ལ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་ད་ཅིག་བརྙས་བཅོས་བཏང་ཟེར་བ། ཚུར་དཀའ་ངལ་སྤྲད་ཙམ་མ་ཡིན་པ་དེ་གི་མཉམ་དུ་ཨ་རིའི་ངོས་ནས་ད་ཕར་ཡུཀ་རེན་ལ་གང་ལྟར་ད་ཅིག་ཁོ་ལམ་པ་དང་ལོགས་ཀ་ཞིག་མ་གཏོགས་གང་ལྟར་ཕར་བརྙས་བཅོས་བཏང་གི་ཡོད་ཟེར་བ་རེད་འདུག་ད་གང་ལྟར་ཁ་སང་དུ་ཨ་རིའི་ངོས་ནས་དེར་ད་ཅིག་ག་རེ་ཟེར་ཡུཀ་རེན་གྱི་རང་བྱུང་ཐོན་ཁུངས་དང་ཨ་ནི་ཨ་རིས་གང་ལྟར་དམག་གི་རྒྱབ་སྐྱོར་བྱས་དེ་ཚོ་ཕར་གང་ལྟར་ཕར་ཚུར་བརྗེ་ལེན་བྱས་གང་ལྟར་གྲོས་འཆར་དེ་དང་པོ་བཏོན་པའི་སྐབས་སུ་ཡུཀ་རེན་གྱིས་ལམ་སང་དེ་ཁས་ལེན་བྱེད་ཀྱི་མི་འདུག་བ། དེ་ལྟར་ཁས་ལེན་མ་བྱས་དང་རྦད་དེ་ག་རེ་ཟེར་ཡུཀ་རེན་རྦད་དེ་གང་ལྟར་ཨ་རི་ལ་མ་དགའ་བ་བཟོ་དང་ཡང་མིན་ན་ཨ་རི་མཉམ་དུ་ཚོང་རྒྱག་ག་འདོད་པ་མེད་པའི་དེ་འདྲའི་གང་ལྟར་གནས་སྟངས་ཤིག་འཕྲད་ནས་རྒྱབ་སྐྱོར་མ་བྱས་དེར་གལ་མ་རེད་བ། དེ་ལས་ལྡོག་སྟེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཚོང་རྒྱག་ཡ་གང་ལྟར་བས་ད་ཅིག་ད་ང་ཚོ་ཨིན་ཇི་སྐད་མ་སོང་ཌི་མཱན་ལབ་དགོས་རེད་བ། ད་ཁ་ལོ་ད་ཅིག་འདོད་པ་བཏོན་བ། འོ་དེ་འདོད་པ་དེ་ཤུགས་ཆེ་དྲགས་ཡོད་འདུག་བ། རེད་བ། དེ་འདྲ་གི་འདོད་པ་ཤུགས་ཆེ་བ་བཏོན་ནང་ལྟར་གི་ཡང་ཡུཀ་རེན་གྱི་བསྟན་རྒྱུག་ཆ་རྐྱེན་དེ་ཚོ་ད་ཅིག་ག་རེ་ཟེར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡང་མིན་ཌོ་ནལ་ཁྲོམ་གཞུང་ངོས་ནས་ལས་སླ་བོ་ཁས་ལེན་བྱེད་མི་འདུག་བ། རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཁ་སང་ད་ཡུཀ་རེན་དེ་ལམ་སང་ཁས་ལེན་བྱས་མ་སོང་། ད་ཡིན་ན་ཁས་ལེན་བྱས་མེད་ད་ལྟ་དེ་ལ་ད་དེ་ཡུཀ་རེན་ཁས་ལེན་བྱས་ཡིན་པའི་བཟོ་འདྲ་ཡང་མ་དེའི་གང་ལྟར་ད་ཅིག་གྲོས་གཞི་དེ་གང་མགྱོགས་མགྱོགས་གང་ལྟར་བས་ད་ཅིག་ཐག་གཅོད་བྱེད་ཐུབ་པའི་གང་ལྟར་སྐད་ཆ་བཤད་སྟངས་ལྟ་ག་ཞིག་ད་རྡོག་རྡོག་གང་ལྟར་ཌོ་ནལ་ཁྲོམ་དང་ཌོ་ནལ་ཁྲོམ་གཞུང་ནང་ལ་གི་མཐོ་རིམ་འགོ་ཁྲིད་ཚོ་ངོས་ནས་རྒྱ་རྒྱ་རྒྱ་གང་ལྟར་ཕར་ཡུཀ་རེན་ལ་ད་ཅིག་གནོན་ཤུགས་སྤྲད་བཟོ་འདྲ་ཡང་མ་གང་ལྟར་ཕར་ད་ཅིག་ཁ་ལོ་ད་ཙིག་ཙིག་དེ་འདྲ་བཤད་ནས་གང་ལྟར་ད་ཅིག་དེ་ཁ་ལོ་གང་ལྟར་ད་དེ་དེའི་གང་ལྟར་ད་ཅིག་ཚོང་གི་ད་གྲོས་གན་རྒྱ་འདྲ་བོ་དེ་ལ་གང་ལྟར་ད་ཡུཀ་རེན་གང་ལྟར་མཚན་རྟགས་མ་རྒྱག་འདྲ་བོ་མ་རྒྱབ་རང་རྒྱག་ཟེར་རྒྱུ་དེ་འདྲ་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ང་རང་ལྟ་སྟངས་རེད་ཤག་ད་རྡོག་རྡོག་དཔེར་ན་ག་རེ་ཟེར་དེ་ད་ལྟ་ཁ་སང་དུ་བ་ཛེ་ལན་སི་ཀི་ངོས་ནས་ད་ལྟ་ཁྲོམ་གྱི་བསྟན་རྒྱུ་དེ་རེད། ད་ཅིག་དེ་ད་གྲོས་གཞི་འདྲ་བོ་དཔེར་ན་ག་རེ་ཟེར་དེ་ཨ་རི་གི་ཌོ་ལར་ཐེར་འབུམ་500་ཡི་དེ་རེད། གང་ལྟར་ཅིག་རང་བྱུང་ཐོན་ཁུངས་སྤྲད་གི་དེ་ཤེས་དེ་སྐབས་སུ་ཛེ་ལན་སི་ཀི་ཁས་ལེན་བྱས་མ་སོང་ང་། ཨ་ནི་ཕར་ག་ཚོད་དེ་ཁས་ལེན་བྱས་པ་ན་དེ་རྡོག་རྡོག་གང་ལྟར་ད་ཅིག་ཛེ་ལན་སི་ཀི་གིས་ནས་ཡུཀ་རེན་དེ་ཕར་ཨ་རི་ལ་བཙོང་རྒྱུ་འདྲ་བོ་རེད་ལབ་དེ་འདྲའི་གང་ལྟར་རྒྱུ་མཚན་བཤད་ནས་འདི་སྐབས་སུ་གང་ལྟར་ཁོས་ཁས་ལེན་ཅིག་བྱས་མ་སོང་། ད་དེ་སྐབས་སུ་ཁས་ལེན་མ་བྱས་སྐབས་སུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རིའི་བདེ་སྲུང་གི་ལམ་སྟོན་བྱེད་མཁན་ མའིག་ཝོལ་ཚ་ངོས་ནས་ཛེ་ལན་སི་ཀི་ལ་རྦད་དེ་སྡིགས་ར་ཁོ་ད་ཉེན་བརྡ་ཁོ་ན་བཏང་གི་འདུག་བ། ད་གི་གང་ཡག་ཡག་ཁ་ཁོ་ད་ང་ཚོ་གི་ཁ་ལོ་ད་གང་མགྱོགས་མགྱོགས་དེ་ལ་ཚེ་ཐར་བརྒྱབ་ན་ཡག་གི་རེད་ད་ལ་འདི་འདྲའི་སྐད་ཆ་བཤད་ཀྱི་འདུག་བ་རོ། འོ་དེ་འདྲའི་གང་ད་ད་ཕའི་གནས་སྟངས་དེ་འདྲའི་གང་ད་ད་ཅིག་ཁ་ད་འགྱུར་བ་མང་པོ་ཞིག་ལ་གཞིགས་བྱས་ད་གང་ད་ད་ལྟའི་ཆ་ལ་ད་ཡུཀ་རེན་གང་ད་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་བསྟན་རྒྱུ་གང་ད་ཆ་རྐྱེན་ཚོ་གང་ད་ཁས་ལེན་མ་བྱེད་རང་བྱེད་ཐུག་དགོས་དེ་རེད། གང་ད་ཕའི་ད་ཕ་ཅིག་གནས་སྟངས་འགྲོ་རེ་བཞིན་ད་དེ་ཡང་རྡོག་རྡོག་གལ་སྲིད་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་འདི་ཨ་རི་གི་ནས་ཕར་ཡུཀ་རེན་ལ་འདིར་ད་ཅིག་དམག་དང་མཚོན་ཆ་གི་རོགས་སྐྱོར་ཆེད་དུ་ཅིག་བཀག་ཡིན་ན་ད་ཡུཀ་རེན་ཚར་ཚར་འདུག་འདི་ཕ་དེ་ཕལ་ཆེར་ད་ཟླ་བ་གཅིག་ནང་ལ་དམག་དང་ཤོར་རེད། ཟླ་བ་གཅིག་ནང་ལ་གང་ལྟར་ར་ཤི་ཡ་ལ་རྒྱལ་ཁ་ཐོབ་དེ་རེད་འདུག་བ་རོ། འོ་དེ་འདྲ་གི་ཡང་ང་ཚོ་ག་ལ་བས་ད་ཅིག་ཉེན་ཁ་ཆེ་བོ་ཅིག་ཨ་ནི་ཡུཀ་རེན་གྱི་བས་ཅིག་ད་བྱེད་ཐུབ་ཀྱི་མ་རེད་བ། ད་སྤྱིར་བཏང་ཌོ་ནལ་ཁྲོམ་དང་ཛེ་ལན་སི་ཀི་གཉིས་ལ་ཞེ་པོ་ཞིག་ཐུག་གི་ཁོ་གཉིས་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་ན་དེ་འདྲ་གི་ད་བས་དེ་ཉེན་ཅུང་ཅིག་རྒྱག་ཐུབ་ཀྱི་མ་རེད་བ། འོ་དེ་འདྲ་ལ་ཤི་ད་ག་ད་ད་ལྟའི་ཆར་ད་ཅིག་ཡུཀ་རེན་གཞུང་ཡིན་ན་ག་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་ད་ཅིག་ག་ད་ཁས་ལེན་མ་བྱེད་རང་བྱེད་ཐུག་གི་ཡོད་དེ་རེད། ག་ད་བས་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ད་དེ་ད་ཁ་སང་ད་ཚེས་22ཀྱི་ཉིན་སོགས་ལ་ད་ཡུ་རོབ་ཀྱི་དེར་ད་ཅིག་ད་འགོ་ཁྲིད་དེ་ཚོ་ངོས་ནས་ཨ་ནི་ཐག་གཅོད་བཟོ་ར་གལ་ཆེ་བོ་ཅིག་ག་རེ་ད་དེ་གང་ད་མ་འོངས་པ་དེར་ད་ཡུ་རོབ་ཀྱི་དེར་ད་ཅིག་ཞི་བདེ་ཨ་ནི་ཡུ་རོབ་ཀྱི་ཞི་བདེ་ཙམ་མ་ཡིན་པ་ད་གང་ད་ཡུཀ་རེན་གྱི་དེར་ད་ཅིག་བདེ་སྲུང་དང་ཨ་ནི་གང་ད་ཡུཀ་རེན་གྱི་ནང་ད་ཅིག་ཞི་བདེ་ཅིག་ཡོང་བའི་ཆེད་དུ་ཨ་ནི་ཡུ་རོབ་ཁོ་རང་ངོས་ནས་གང་ད་བས་ད་ཅིག་གྲ་སྒྲིག་ཅིག་བྱེད་ཀྱི་རེད་བ། ཡང་མ་གང་ད་ད་ཅིག་འཆར་གཞི་ཞིག་བཏིང་གི་ཡོད་ཡང་དེ་འདྲ་གང་ད་བས་ད་ཅིག་གསལ་བསྒྲགས་བཟོ་ར་ཅིག་གང་ད་ཅིག་བྱེད་ད་དེ་གི་གསལ་བསྒྲགས་དང་ད་ད་མདང་དགོང་དུ་ཨ་ནི་ཡུ་རོབ་ཀྱི་དེར་ད་ཅིག་འགོ་ཁྲིད་ཚོ་གང་ད་ཚོགས་མི་གང་ད་ཚོགས་འདུ་ཅིག་གང་ད་ཟུར་བ་འོ་དེ་གི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོང་ཚོ་དེ་འདྲ་གང་ད་བས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ད་ཅིག་བྱས་བྱས་ད་དེ་ཡང་རྡོག་རྡོག་གང་ད་ཡུ་རོབ་ཀྱི་དེར་ད་ཅིག་གྲ་སྒྲིག་གི་བཟོ་འདྲ་ཡང་མ་འཆར་གཞི་དེ་ག་རེ་བཏིང་རེད་ད་དེ་གང་ད་ད་དེ་སྤྱིར་བཏང་དེ་ད་དེ་གི་འཆར་གཞི་དེ་རྦད་དེ་ག་ལོ་ད་ཅིག་མི་ཚང་མ་ཧ་གོ་ཡ་གོ་ཡ་རྒྱུ་དེ་རེད། ད་ག་ད་བས་གསལ་བསྒྲགས་ད་བྱས་ཡ་མ་རེད། དེ་ད་ད་ལྟའི་ཆར་གནས་ཚུལ་ཅིག་ག་རེ་ད་དེ་གང་ད་ཡུ་རོབ་ཁོ་རང་གི་ངོས་ནས་དེ་རེད་ད་ཅིག་ཡུ་རོབ་ཀྱི་དམག་མི་ཕལ་ཆེར་30000 4ཅིག་ཕར་ད་ཡུཀ་རེན་ལ་བཏང་དེ་འདྲ་གང་ད་གྲོས་བསྡུར་བྱེད་ཀྱི་འདུག་ལབ་རེད། རེད་བ། ད་དེ་འདྲའི་དཔེར་ན་ཁ་ས་དེ་དམག་མི་30000 3ཀ་30000 4བཏང་གས་དང་ད་ཡུ་རོབ་ཀྱི་འགོ་ཁྲིད་ཀྱི་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ཡང་མར་གང་ད་དེ་འདྲའི་མཁས་དབང་མང་པོ་ཡིས་ད་གང་དེ་འདྲའི་གི་ད་གྲོས་འགོ་བཏོན་གྱི་འདུག་བ། ད་གང་ད་རྡོག་རྡོག་གང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་གི་ངོས་ནས་ཨ་ནི་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་དང་བདེ་སྲུང་སྐོར་ལ་གང་ད་ད་ཅིག་འགན་འཁུར་ཡ་མེད་པའི་བཟོ་འདྲ་ཡང་མ་དེ་ཚོ་སྐོར་ལ་གང་ད་བས་ད་ཅིག་རྒྱབ་སྐྱོར་ཞེ་དྲག་བྱེད་བདེ་པོ་མེད་ན་དེ་སྐབས་སུ་ད་ཡུ་རོབ་གང་ད་ཅིག་མ་བྱ་རང་བྱ་ཆར་བ་འོ་དེ་འདྲ་ལ་ཤི་ད་གང་ད་ད་ལྟའི་ཆར་ཡུ་རོབ་ཀྱི་ངོས་ནས་ཨ་ནི་དེ་འདྲའི་གང་ད་ཡང་བས་གྲོས་གཞི་ཞིག་བཏིང་གི་ཡོད་གང་ད་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་བས་དེ་ཡུ་རོབ་ཁོ་རང་མཉམ་དུ་འཛོམས་བྱས་དེ་འདྲའི་དམག་མི་བཏང་ངེས་ད་གས་བས་དེ་མཉམ་རུབ་ཀྱི་དེ་འདྲའི་གསལ་བསྒྲགས་ལྟར་བྱས་ཡ་མ་རེད། དེ་ནས་གང་ད་ད་ཅིག་ཡུ་རོབ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་ཁ་ཤས་འགོ་ཁྲིད་ཁ་ཤས་གང་ད་དམག་མི་བཏང་ཡ་གི་གྲོས་འགོ་བཏོན་ཚར་བ། དཔེར་ན་དེ་ཧྥ་རན་སི་སྲིད་འཛིན་མེག་རོན་གྱིས་ནས་ཧྥ་རན་སི་དམག་མི་ཡུཀ་རེན་ལ་བཏང་ཡ་སྐད་ཆ་ཞིག་བཤད་རེད། ཨ་ནི་དེ་གི་མཉམ་དུ་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར་གྱིས་ནས་དབྱིན་ཇི་དམག་མི་ཕར་ཡུཀ་རེན་ལ་བཏང་ཡ་སྐད་ཆ་བཤད་ཡིན་པ་རོ། དེ་འདྲ་སོང་ཙང་ད་ག་ད་ཁོ་ག་ད་ཕའི་ཁོང་ཚོ་ཚོགས་འདུ་ཚོགས་ཡོད་སྐབས་སུ་ག་ད་གྲོས་བསྡུར་དེ་ག་ད་རང་བཞིན་ཞིག་སླེབས་རོ། འོ་དེ་རིང་ནས་ལ་གཞིགས་བྱས་ད་ད་ལྟའི་ཆར་ད་ཡུ་རོབ་ཀྱི་ཡང་ཅིག་བྱེད་ཀྱི་ཡོད་དེ་རེད། ག་ད་ཕའི་གནས་སྟངས་འདྲ་བོ་ཅིག་ག་ད་ཅིག་རེད་ཤག་ད་ད་དཔེར་ན་ང་ཚོ་ཁ་ཟེར་དེ། ད་ཡུ་རོབ་ཁོ་རང་གི་ཅིག་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཡུ་རོབ་མཉམ་དུ་ཨ་ནི་ད་ལྟ་གི་ཨ་རིའི་གཞུང་ད་ལྟ་ཅིག་འཕྲད་ཡས་ཀྱི་ཆེད་དུ་དཔེར་ན་ཁ་ཟེར་དེ་ད་ང་ཚོ་ཡོང་བཞིན་པའི་ད་བདུན་ཕྲག་རྗེས་མ་ནང་ལ་ཚེས་24 25སུ་ནང་ལ་ད་ཧྥ་རན་སི་སྲིད་འཛིན་མེག་རོན་དང་ཨ་ནི་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར་གཉིས་ཆ་བང་ད་ཨ་རིའི་ནང་ལ་ཅིག་འགྲོ་ཡ་རེད་འདུག་བ། ད་རྡོག་རྡོག་གང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཐུག་ག་ཐུག་ག་འགྲོ་ཡ་ཙམ་མ་ཡིན་པ་ད་ཧྥ་རན་སི་སྲིད་འཛིན་མེག་རོན་གྱི་ལབ་ཡ་བྱས་ན། ད་ད་ལྟ་ཟིན་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དང་ལ་ད་ལྟ་སྟངས་ཅིག་རོ། འོ་དེ་ལྟ་སྟངས་དེ་སང་ད་འགྱུར་བ་བཏང་ཐུབ་པ་བཟོ་གི་ཡིན་ལབ། ད་རྡོག་རྡོག་བཤད་ན། ད་ལྟ་ཟིན་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་དང་ཐག་གཅོད་བྱེད་སྐབས་སུ་པུ་ཏིན་ལ་ག་ལ་གང་འཚམ་ཕར་ད་ཅིག་ཡིད་ཆེས་ཀྱི་ཡོད་ཟེར་ར། ཡང་པུ་ཏིན་ལ་ག་ལ་གང་འཚམ་ཕར་ད་གང་ད་བསྟེན་གྱི་འདུག་བ། འོ་ད་དེ་བསྟེན་ཡ་དེ་འགྲིག་གི་མེད་ཟེར་ར། ཡང་མ་ག་ད་ཕར་ཡིད་ཆེས་བྱས་ད་ད་ཅིག་ནོར་གྱི་ཡོད་དེ་འདྲ་གང་ད་ད་ཅིག་ག་ལོ་དཀའ་ངལ་སུ་གང་ལ་ཨ་ནི་མེག་རོན་ངོས་ནས་ད་ཅིག་གང་ད་ཁྲོམ་ལ་ད་ཅིག་འགྲེལ་བཤད་རྒྱག་གི་ཡོད་པ་ཡང་དེ་འདྲ་གང་ད་བས་གནས་ཚུལ་དེ་འདྲ་གང་ད་ཅིག་དེང་སང་ད་ནི་ངའི་གནས་ཚུལ་གྱི་མེག་རོན་དང་ཀའི་སི་ཊར་མར་གཉིས་ཀྱིས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ག་ཚོད་ཅིག་བས་ཤུགས་རྐྱེན་སྤྲད་འདུག་འདུག་ཨ་ནི་འགྱུར་བ་ག་ཚོད་ཅིག་བཏང་ཐུབ་ཀྱི་ཡིན་མིན་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་འདྲ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ། ཕལ་ཆེར་ད་ལྟ་ཁ་སང་ཚེས་22ཀྱི་ཉིན་སོགས་ལ་ད་ལྟ་འཇར་མ་ནི་གི་ཅང་སི་ལོ་ཨོ་ལབ་ཤོ་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གཉིས་བར་དེ་གང་ལྟར་ཅིག་ཁ་པར་ཞིག་བཏང་བྱས་གྲོས་བསྡུར་འདྲ་བོ་ཅིག་བྱས་རེད་བ། འོ་ད་དེ་གི་གྲོས་བསྡུར་དང་འབྲེལ་བའི་ཐོག་ནས་ད་ལྟ་འཇར་མ་ནི་ཅང་སི་ལོ་ཨོ་ལབ་ཤོ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་གང་ལྟར། ད་ལྟ་མ་འོངས་པ་ད་ར་ཤི་ཡ་ཡུཀ་རེན་གཉིས་བར་དེ་ད་ཅིག་དཀའ་ངལ་དེ་སེལ་ཆེད་དུ་ ཨ་ནི་ག་ད་བས་ད་ཅིག་གྲོས་བསྡུར་ག་རེ་བྱས་ན་ག་ད་དེ་གི་གྲོས་བསྡུར་ནང་ལ་ཡུཀ་རེན་སྐུ་ཚབ་ཡིན་གཅིག་མཁན་གཅིག་དགོས་ཀྱི་རེད་ལབ་ནས་དེ་འདྲ་ག་ད་བས་ཁོ་རང་ད་ཅིག་གསལ་བསྒྲགས་བྱས། ཨ་ནི་གལ་སྲིད་དེའི་ནང་ལ་ཡུཀ་རེན་སྐུ་ཚབ་ཅིག་མེད་པ་ན་ཨ་ནི་དེའི་དཀའ་ངལ་དེ་སེལ་ཐུབ་ཡ་ཁོ་རང་ཡོད་མ་རེད་ལབ་ནས་དེ་འདྲ་ག་ད་བས། དེ་སྐད་ཆ་འདྲ་བོ་ཞིག་ག་ད་དེ་འདྲ་ག་ད་གསལ་བསྒྲགས་འདྲ་བོ་ཞིག་ག་ད་བྱེད་རོགས། འོ་དེ་ཚོ་ལ་ལྟ་ཡི་ག་ཞིག་རྡོག་རྡོག་ག་ད་ད་ལྟ་ཙེ་ལ། ཨ་རིའི་གཞུང་ངོས་ནས་ཕར་ཡུཀ་རེན་ལ་ཞེ་དྲག་ཅིག་རྒྱབ་སྐྱོར་བྱས་མེད་ཟེར་བ། ཨ་ནི་ཡུཀ་རེན་ལ་ག་ད་ཕར་ཞེ་དྲག་ཅིག་ག་ད་འབྲེལ་བ་བྱས་བསྡད་པ་མེད་པ་རེད། ག་ད་ཡུ་རོབ་ཀྱི་ངོས་ནས་ད་ག་ད་སྔར་ནང་བསྟན་ག་ད་ད་རུང་ཡང་ཡུཀ་རེན་ལ་མུ་མཐུད་རྒྱབ་སྐྱོར་བྱས། མུ་མཐུད་ག་ད་བས་ད་ཅིག་རོགས་སྐྱོར་བྱས། དེ་རེད་ག་ད་བས་ད་ཅིག་ཐབས་ཤེས་ད་དེ་རོགས་སྐྱོར་བྱས་ད་ང་ཚོ་ག་རེ་ཟེར་དེ་དཔལ་འབྱོར་དང་དམག་ཙམ་མ་མེད་པ་ད་ག་ད་ཆབ་སྲིད་ལངས་ཕྱོགས་གང་ཅིའི་ཐད་ནས་ག་ད་ཁོང་ཚོ་བས་ད་ཅིག་ཐབས་ཤེས་འདྲ་བོ་ཅིག་བྱེད་ད་དཔེར་ན་ང་ཚོ་ག་རེ་ཟེར་དེ་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་སྲིད་དབང་སྒེར་གཅོད་རིང་ལུགས་ཤིག་ཡིན། དེ་རིགས་གང་ལྟར་འགོ་ཁྲིད་རེད་ལབ་ནས་དེ་རིགས་གང་ལྟར་སྐད་ཆ་ཅིག་བཤད་རེད་བ། འོ་དེ་སྐད་ཆ་བཤད་སྐབས་སུ་ད་ལྟ་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་འགོ་ཁྲིད་དཔེར་ན་ད་ཅིག་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར། ཧྥ་རན་སིའི་སྲིད་འཛིན་མེག་རོན། འཇར་མ་ནིའི་ཅང་སེ་ལར་ཨོ་ལབ་ཤོལ་ཚ། ཁོང་ཚོ་ཚང་མ་ད་ག་དེ་ཙམ་མ་ཡིན་པའི་འགོ་ཁྲིད་མང་པོ་གིས་དེ་ནོར་བའི་སྐད་ཆ་བཤད་ཡོད་དོ། དེ་ལས་ལྡོག་སྟེ་ཛེ་ལན་སི་ཀི་དེ་གང་ལྟར་དམངས་གཙོ་གི་ལམ་ནས་བདམས་རྒྱུ་གང་ལྟར་ད་ཅིག་འགོ་ཁྲིད་ཅིག་རེད་ལབ་ནས་དེ་འདྲ་གང་ལྟར་བས། རྒྱབ་སྐྱོར་ཤུགས་ཆེ་བོ་བྱས་ཡམ་དེ་འདྲ་གང་ལྟར་བས་ཁོང་ཚོ་ད་ཅིག་གསལ་བཤད་འདྲ་བོ་ཅིག་གང་ལྟར་བྱེད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཙེ་ལ་ཡུ་རོབ་ངོས་ནས་དེ་རིང་ཡང་གང་ལྟར་ད་ཅིག་བྱེད་གང་ལྟར་བས་ད་རྣམ་འགྱུར་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མཉམ་དུ་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ཕལ་ཆེར་ཁ་སང་ཚེས་21་2་སུ་ནང་ལ་ད་པོ་ལན་གྱི་སྲིད་འཛིན་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་གང་ལྟར་བས་ད་ཨ་རི་ནང་ལ་ཅིག་ཐུག་འདུག་བ། འོ་ད་དེ་ཐུག་ཚར་རྗེས་ལ་ད་པོ་ལན་གྱི་སྲིད་འཛིན་ངོས་ནས་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་ཡང་ཕར་གང་ལྟར་ཅིག་ག་ལོ་ད་ཅིག་སྐད་ཆ་ཟེར་བ་ཞིག་ག་རེ་ལ་ད་དེ་གང་ལྟར་ད་ད་ལྟ་ཟེར་ལ་པོ་ལན་སྲིད་ག་ཟེར་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཏིས་ག་ལོ་ད་ང་ཚོ་པ་ད་སྐད་ཆ་ཐད་ཀར་བཤད་ན་ཏིས་ཉམ་ཆུང་ཆུང་བྱེད་ཀྱི་ཡོད་ཟེར་བ། ཡང་མ་ཏིས་ག་ལོ་ད་ཅིག་བཟོད་སྒོམ་བྱེད་ཀྱི་ཡོད། ཡང་དེ་འདྲ་གང་ལྟར་བས་ད་ཅིག་ཅིག་སྐད་ཆ་བཤད་ཡོད། དེ་འདྲ་གང་ལྟར་བས་གནས་ཚུལ་ཅིག་ཐོན་རེད་བ། འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར། ད་སྤྱིར་བཏང་ང་ཚོ་ག་ཟེར་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་འདྲ་བོ་ཆ་བཞག་ན་གང་ལྟར་ད་ཅིག་ཁོ་མི་གཞན་དང་མ་འདྲ་བའི་དེ་ཞེ་པོ་ཅིག་གང་ལྟར་འགོ་ཁྲིད་དམིགས་བསལ་བ་ཅིག་ཨ་ནི་ཞེ་པོ་ཅིག་གང་ལྟར་ད་མི་འཇམ་པོ་ཅིག་ད་རེད། དེ་ནས་ད་མཚམས་མཚམས་མིན་དཔེར་ན་རླུང་ལངས་ཡ་དེ་ཡོང་གི་འདུག་དཔེར་ན་སྔོན་མ་ཐེངས་མ་ཅིག་པོ་ལན་དང་དེ་བར་ལ་ཅིག་འཁྲུག་རེད། པོ་ལན་གྱི་སྲིད་འཛིན་དང་ཛེ་ལན་སི་ཀི་གཉིས་བར་ཅིག་འཁྲུག་དེའི་རྗེས་ལ་ད་སོ་ལོ་ཝེ་ཀི་ཡའི་སྲིད་འཛིན་དང་ད་ལྟ་ཁ་སང་ད་ཛེ་ལན་སི་ཀི་ཅིག་འཁྲུག་རེད། འོ་དེ་ན་ད་ད་ལྟའི་ཆར་ད་ཅིག་ཛེ་ལན་སི་ཀི་དང་ཁྲམ་ཅིག་འཁྲུག་པའི་སྐབས་སུ་དེའི་སྐབས་སུ་ཏིག་ཙམ་ཡང་ཛེ་ལན་སི་ཀི་ངོས་ནས་ད་མང་པོ་བྱས་ན་ཡང་གྱོང་དེ་ཛེ་ལན་སི་ཀི་རག་ཡོད། ད་ཉེན་ཁ་ཡོད་རེད། ག་རེ་ཟེར་ན། ཁྲོམ་ལ་གོ་ད་གང་ལྟར་ཨ་རི་དང་ཡུཀ་རེན་གཉིས་ཆ་ནས་དཔེ་དེ་ད་བསྡུར་ཡ་ཁོ་ན་ཡོད་མ་རེད་བ། དེ་འདྲའི་སྐབས་སུ་གང་ཏིག་ཙམ་ཉམ་ཆུང་བ་བྱས་ན་ཡང་ཁོ་ཅིག་ཁེ་བཟང་རག་ཡ་ད་གང་ལྟར་བས་ད་ཅིག་ཁྱད་པར་ཆེ་རུ་བ། འོ་དེ་འདྲ་ན་ལ་ཞིག་བྱས་ཨ་ནི་པོ་ལན་སྲིད་འཛིན་ངོས་ནས་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཡང་དེ་འདྲའི་གང་ལྟར་བས་སྐད་ཆ་ཞིག་བཤད་ཡོང་དེ་འདྲའི་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། དེ་ཕྱི་ད་དུས་ཚོད་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་དེ། ད་ལྟ་ཁ་སང་ཕལ་ཆེར་ད་ལྟ་ཚེས་21་ཕ་གཅིག་ཙམ་ཡིན་ཙང་ད་ལྟ་ར་ཤི་ཡའི་ནང་ལ་དེར་ད་ཅིག་ག་ད་སྔོན་མ་དེར་ད་ཅིག་སྔོན་མ་དམག་དང་འབྲེལ་བའི་ཐོག་ག་ད་ཅིག་མཛད་སྒོ་འདྲ་བོ་ཞིག་ཚོགས་འདུག་བ། འོ་ད་དེ་གི་མཛད་སྒོ་ཞིག་ནང་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་ད་དེ་གང་ལྟར་ད་ད་ལྟ་ག་དེ་ཚོ་ལ་ད་ལྟ་ཡུཀ་རེན་གྱི་ནང་ལ་གང་ལྟར་བས་ད་ཅིག་འཛིང་དེ་ཉིད་ཀྱི་ཨ་ནི་ར་ཤི་ཡའི་དམག་མི་གི་རྒད་པོ་ཡིན་པ་གང་ལྟར་ཁོང་ཚོ་ལ་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་ཉི་མ་ཉི་མ་གང་ལྟར་ཅིག་རྒད་པོ་རོ་དེ་ཚོ་ཚང་མ་བས་ཏེ་ཆ་ཚང་ཡང་སྤྲད་ཐུབ་པ། ཨ་ནི་དེ་ཚོ་ཚང་མ་གང་ལྟར་བས་ཏག་ཏག་ཅིག་རག་ཐུབ་པ་བྱེད་ཀྱི་ཡོད་པ། ཨ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་དམག་མི་ཁྱོན་ཡོངས་ཁོ་རང་གི་དེར་ད་ཅིག་གང་ལྟར་ནུས་པ་ཡིན་ན་སྟོབས་ཤུགས་རུ་བ་འོ་དེ་གང་ལྟར་ཡར་རྒྱས་བཏང་ཡ་དེ་ད་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡ་དང་རྒྱལ་ཁབ་དེ་ག་རུ་ད་ཅིག་འཐབ་ཇུས་རང་བཞིན་གྱི་དམིགས་ཡུལ་གཙོ་བོ་དེ་དེ་རེད་ལབ་དེ་གང་ལྟར་བས། སྐད་ཆ་འདྲ་བོ་ཞིག་གང་ལྟར་བཤད་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ད་ཅིག་གང་ལྟར་ཁ་ལོ་ད་དེ་ད་ལེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་གང་ལྟར་ད་ཅིག་རྒྱལ་ཁ་ཤུགས་ཆེ་བོ་ཞིག་ལེན་ཐབས་ཤེས་བྱས་ཡོད་ད་ཟེར་འོ་ཟེར་ཡང་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ནི་མཐའ་མ་ལ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ནི་དེ་གི་གནས་ཚུལ་དེ་ཡང་ཁ་ལོ་ད་ག་ཚོད་བདེན་པ་མིན་ད་ད་གལ་གསལ་བོ་ཞིག་གལ་མི་འདུག་དེ་ནི་ད་གང་ལྟར་དེ་གསར་ཁང་སོགས་རང་ད་གལ་ཆེ་གསུམ་ཟེར་རང་ད་ཅིག་འཐེན་བྱས། ད་དེ་གི་གནས་ཚུལ་དེ་ག་རེ་ད་དེ་ད་ཡོང་བཞིན་པའི་དེར་ད་ཅིག་ཉི་མ་ཞིག་ནང་ལ་ད་ཨ་རིའི་ངོས་ནས་ད་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལ་དེར་ད་ཅིག་བདེ་འཇགས་ཀྱི་ཚོགས་པ་ཞིག་ཡོད་པ་རེད་བ། འོ་ད་དེ་གི་བདེ་འཇགས་ཚོགས་པ་དེ་ངོས་ནས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ལོ་གསུམ་འཁོར་བའི་དེ་འདྲའི་གང་ལྟར་བས་ད་ཅིག་ཡིག་ཆ་གི་བཟོ་འདྲ་དེ་འདྲའི་གང་ལྟར་བས་ད་ཅིག་ད་ག་རེ་ཡིག་ཆ་རུ་བཟོ་གི་ཡོད། དེ་འདྲའི་གང་ལྟར་བས་གང་ལྟར་ད་ཅིག་རེ་བ་ཞིག་གང་ལྟར་ཨ་རིའི་གཞུང་གིས་རྒྱག་གི་ཡོད། དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་དེ་ཚོ་ད་ཡིན་ན་ཁ་ཟེར་ན་དེ་ད་ཨ་རིའི་གཞུང་གིས་དེ་འདྲའི་གང་ལྟར་བས་ད་ཡིག་ཆ་བཟོས་བསྡད་པ་ཡོད་པ་ནང་ལྟར་ཡང་མ་དེ་འདྲའི་གང་ལྟར་བས་ད་ཅིག་རེ་བ་རྒྱག་པ་ནང་ལྟར་ག་ནི་དེ་འདྲའི་ཡིག་ཆ་བཟོས་ཡོད་ན་དེ་གི་ཡིག་ཆ་དེ་ཡང་ད་ག་ཟེར་དེ་ད་ཡུཀ་རེན་དང་ཨ་ནི་ཡུ་རོབ་ཀྱི་ཡང་དེ་འདྲའི་གི་ཡིག་ཆ་ལོགས་ཀ་བཟོས་ཐབས་ཤེས་བྱེད་རོགས། འོ་དེ་གི་ལོགས་ཀ་བཟོས་དང་ད་བར་ད་ཅིག་ག་ལ་ད་བཀག་སྡོམ་བྱེད་རྒྱུ་བཟོ་རོགས་ཡང་མ་ག་དེ་ལ་གང་ལྟར་བས་ད་ཅིག་གནས་ཀྱི་ཡོད་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ཁ་ཟེར་ཏེ། ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ད་དེ། ད་ལྟ་ཁ་སང་ཚེས་22ཀྱི་ཉིན་སོགས་ལ་ད་ལྟ་ཨི་ཟི་རལ་དང་། ཁ་ས་ད་ལྟ་འདི་ང་ཚོ་གནད་དོན་གཉིས་པ་དེ་ག་རེ་སྐོར་ཟེར་ད་དེ་ཁ་ས་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་ད་དེ་པེ་ལི་སི་ཐན་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་འདུག་ད་ལྟ་ཨི་ཟི་རལ་དང་ད་ལྟ་ཁ་ས་དེ་པེ་ལི་སི་ཐན་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལ་ད་དེ་ད་ལྟ་ཁ་སང་ཚེས་22ཀྱི་ཉིན་སོགས་ལ་ད་ལྟ་ཨི་ཟི་རལ་དང་ཨ་ནི་ཡང་ཧ་མ་སི་གཉིས་བར་ལ་དེ་རེད་ད་ཅིག་བཙོན་པ་བརྗེ་ལེན་བྱས་དེ་རེད་གང་ལྟར་བས། གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ལས་ཤེས་རོགས། ད་དེ་གི་བཙོན་པ་བརྗེ་ལེན་བྱས་ནང་ལ་ད་ལྟ་ཧ་མ་སི་ངོས་ནས་ཨ་ནི་ཨི་ཟི་རལ་གྱི་དེར་ད་ཅིག་མི་མང་ཕལ་ཆེར་དྲུག་ཟེར་གང་ལྟར་ད་ཧ་མ་སི་ངོས་ནས་ཅིག་སླེབས་ཤག་ཨ་ནི་དེ་གི་ཚབ་ལ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་ལྟ་པེ་ལི་སི་ཐན་གྱི་ད་མི་མང་དང་ད་བཙོན་པ་ཚོ་ཕལ་ཆེར་600དེར་སླེབས་མི་དེ་རེད་གང་ལྟར་བས། ད་གང་ལྟར་འཆར་གཞི་འདྲ་བོ་ཅིག་གང་ལྟར་རེད་ཤག་ད་ཡིན་ན་མཐའ་མ་དེ་ལ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཨ་ནི་འདི་ད་ལྟ་པེ་ལི་སི་ཐན་གྱི་མི་མང་600དེ་གང་ལྟར་ཅིག་སླེབས་མི་འདུག་གང་ལྟར་ད་མ་སླེབས་དང་ད་དུང་གང་ལྟར་ད་ཅིག་རྗེས་ལ་ཡང་འགོ་ནས་གང་ལྟར་བཙོན་པ་བརྗེ་ལེན་བྱས་ཅིག་ད་ཁོ་གཉིས་བར་ལ་བཙོན་པ་བརྗེ་ལེན་བྱས་ཅིག་གང་ལྟར་ལས་འཆར་ཅིག་སླེབས་རེད་བ། འོ་དེ་གི་ལས་འཆར་དེ་ཡག་པོ་འགྲོ་ཡའི་ཆེད་དུ་ཨ་ནི་ད་ལས་དེ་འདྲ་བཙོན་པ་600སླེབས་དང་ད་བར་ད་ཅིག་བརྗེ་པོ་བརྒྱབ་པའི་བཟོ་འདྲ་ཡང་མ་དེ་ཏིག་ཙམ་ཕྱིར་འགྱངས་བྱས་ཡོང་དེ་འདྲ་གང་ལྟར་བས། གནས་ཚུལ་ཅིག་གང་ལྟར་ཅིག་དེ་ལྟ་དེ་ཕྱིར་འགྱངས་བྱས་ད་ལྟ་ཁ་སང་དུ་ཁ་ས་དེ་ད་ཧ་མ་སི་ངོས་ནས་ཨ་ནི་ཨི་ཟི་རལ་གྱི་དེར་ད་ཅིག་ད་གང་ལྟར་ཁོང་ཚོ་གི་སེམས་རྒྱུད་ཨི་ཟི་རལ་གྱི་མི་མང་གྲོངས་སྐྱོབ་ད་གང་ལྟར་མི་ཤི་ཙང་ད་ཕུང་པོ་ཚུར་གང་ལྟར་རྩིས་སྤྲོད་བྱེད་རེད་བ། འོ་དེ་རྩིས་སྤྲོད་བྱེད་སྐབས་སུ་ཨ་ནི་ཁོ་ཚོ་ངོས་ནས་དེ་འདྲ་གང་ལྟར་བས་ད་ཅིག་རྩིས་སྤྲོད་རྩིས་ལེན་བྱེད་ཡག་པོ་མེད་བ། ཡང་མིན་ན་ཨ་ནི་དེའི་ནང་ལ་ཡོད་རྒྱུ་གང་ལྟར་ཕུང་པོ་ཁ་ཤས་ཧ་མ་སི་བ་ནང་བསྟན་གྱི་ཕུང་པོ་དེ་ར་གང་ཡང་མ་ཡིན་པ་ཞིག་ད་དེ་ལས་ལྡོག་སྟེ་ཕུང་པོ་གཞན་མ་དེ་ར་ཡིན་པའི་དེ་འདྲ་གང་ལྟར་བས། ད་ག་ད་གནས་ཚུལ་དེ་ར་གང་ལྟར་ཅིག་བྱུང་སོང་། དེ་ཙམ་མ་ཡིན་པ་དེ་འདྲ་ཁ་སང་དུ་ད་བས་དེ་འདྲ་ད་གྲོངས་འགྲོ་མཁན་ནང་མི་གཅིག་དེ་འདྲ་ག་རེ་ཟེར་དེ་ཨི་ཟི་རལ་གྱི་གསར་འགོད་པ། ཨ་ནི་གསར་འགོད་པ་ཙམ་མ་ཡིན་པ་ཨ་ནི་ཁོ་རང་འདྲ་ཆ་མཚོན་པ་ན་པེ་ལི་སི་ཐན་གྱི་མི་མང་ཐོབ་ཐང་སྒང་ལ་ལས་ཀ་ཤུགས་ཆེ་བོ་ཞིག་དེ་འདྲའི་གང་ལྟར་མི་གཅིག་རེད་བ། འོ་དེ་འདྲའི་མི་ཡང་ད་གང་ལྟར་ཧ་མ་སི་ལ་ཤི་ཡ་དེ་འདྲའི་གང་ལྟར་བས་དཀའ་ངལ་བྲལ་བ། འོ་དེ་འདྲའི་ལ་ཞིག་ཅིག་གང་ལྟར་ད་གང་ལྟར་དེ་འདྲའི་གང་ལྟར་བས་ད་ཅིག་བྱེད་སྟངས་ཚོ་ལྟ་ཡི་སྐབས་སུ་ཨ་ནི་ཧ་མ་སི་ངོས་ནས་གང་ལྟར་ད་ཅིག་ད་ཨི་ཟི་རལ་དང་པེ་ལི་ག་རེ་ཟེར་དེ་ཧ་མ་སི་ཡིན་པ་ལ་བཙོན་པ་བརྗེ་ལེན་བྱེད་སྟངས་ལ་ཞེ་དྲག་ཅིག་གང་ལྟར་བས་ད་ཅིག་གུས་ཞབས་བྱེད་ཀྱི་མེད་བཟོ་འདྲ། ཡང་མ་དེ་ལ་ཞེ་དྲག་མཐོང་ཆེན་བཟོ་འདྲ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་དེ་འདྲ་དེ་བཙོན་པ་600སླེབས་ཡང་ག་ཕར་ཕྱིར་འགྱངས་ཅིག་བྱས། དེ་ཤ་ཐིམ་ཇོང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ས་དེ་ག་ཟེར་དེ་ད་ཨི་ཟི་རལ་དང་ད་དེ་ཧ་མ་སི་གཉིས་བར་ལ་དེ་ད་ཅིག་བཙོན་པ་བརྗེ་ལེན་བྱེད་སྐབས་སུ་དེའི་སྐབས་སུ་ད་ཧ་མ་སི་ངོས་ནས་ད་གང་ལྟར་དང་པོ་བཙོན་པ་བརྗེ་ལེན་མ་བྱས་གང་ལྟར་བས་མཛད་སྒོ་འདྲ་ཞིག་ཚོགས་ཡོད་ད་ཁོང་ཚོ་ཡིན་གང་ལྟར་ད་ཅིག་ད་ཨི་ཟི་རལ་གྱི་མི་མང་སེམས་སྐྱོ་དུ་བས་དེ་སྡིངས་ཆ་སྒང་ལ་ཁྲིད་ཨ་ནི་གང་ལྟར་བས་ཁོང་ཚོ་ཅིག་ད་ག་ལ་རྔམ་སྟོན་འདྲ་མང་པོ་ཞེ་པོ་ཞིག་གང་ལྟར་བྱེད་རོགས། འོ་ད་དེ་ག་ད་མཛད་སྒོ་དེ་གང་ལྟར་ད་ཅིག་བྱེད་ཆོག་གི་མེད་ཟེར་ར། ཡང་མ་དེ་གི་མཛད་སྒོ་དེ་ག་ལ་ད་ཅིག་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་གང་ལྟར་ད་ལས་ཁུངས་ངོས་ནས་དེ་ལ་གང་ལྟར་ད་ཅིག་ག་ལ་ངོ་རྒོལ་གྱི་དེ་རིང་གང་ལྟར་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་བྱས་ཏེ་ད་དེ་ཡང་རྡོག་རྡོག་གང་ལྟར་ད་དེ་བྱེད་ཀྱི་དཔེར་ན་ད་མདང་དགོང་དེ་ད་བཙོན་པ་བརྗེ་ལེན་བྱེད་སྐབས་སུ་ད་ཨི་ཟི་རལ་གྱི་མི་མང་ཞིག་ད་མི་གཅིག་གི་ངོས་ནས་ད་ཧ་མ་སི་དེ་རེད་ད་ཅིག་དམག་མི་གཅིག་གི་གང་ལྟར་དཔྲལ་ཀོ་སྒང་ལ་གང་ལྟར་ད་ཅིག་ང་ཚོ་ཀིས་འདྲ་བོ་ཞིག་གང་ལྟར་ཨོ་འདྲ་བོ་ཞིག་གང་ལྟར་རྒྱག་རོགས། འོ་དེ་ཚོ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་དེ་ཚོ་བྱེད་སྐབས་སུ་ཧ་མ་སི་གང་ལྟར་བས་ད་འདི་ར་ང་ཚོ་ག་ཟེར་དེ་ཨིན་ཇི་སྐད་དུ་མ་སོང་ན་པུར་པོ་གན་ཌ་ལ་པུར་པོ་གན་ཌ་ལབ་སྐབས་སུ་ད་ཁོང་ཚོ་ངོས་ནས་གང་ལྟར་ད་ཅིག་ཨི་ཟི་རལ་གྱི་མི་མང་ཚོ་ལ་ཞེ་པོ་ཡག་པོ་བྱས་ཡོད་ས་ད་གང་ལྟར་དེ་འདྲའི་གང་ལྟར་བས་ད་ཅིག་བསྟན་བྱེད་དུ་གང་ལྟར་བྱེད་རྒྱུ་རོགས་ཤར་བ། འོ་དེ་ལ་གཞིགས་བྱས་ཨ་ནི་དེ་ལ་ཨི་ཟི་རལ་གྱི་གང་ལྟར་ད་ཅིག་ངོ་རྒོལ་ལ་ཡོང་དེ་འདྲའི་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐེངས། དེ་ཕྱི་ད་ཐེངས་ཚོགས་ག་ཟེར་ན་དེ་ད་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་གང་ལྟར་ད་མདང་དགོང་དུ་ཨི་ཟི་རལ་གྱི་ངོས་ནས་ད་པེ་ལི་སི་ཐན་གྱི་ད་དེ་ད་ག་ལོ་ད་ཅིག་བཙོན་པ་ཚོ་600སླེབས་ཏེ་ཕར་ཕྱིར་འགྱངས་བྱས་སོང་། དེ་ཙམ་མ་ཡིན་པ་ད་གང་ལྟར་ཁ་སང་དུ་ཧ་མ་སི་ངོས་ནས་བྱེད་སྟངས་མང་པོ་ལ་དཀའ་སང་དེ་བས་ད་དཀའ་ངལ་ཞིག་རང་བཞིན་ཡོང་གི་འདུག་བ། འོ་དེ་འདྲའི་དཀའ་ངལ་ལ་གཞིགས་བྱས་ད་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་གྱི་གང་ལྟར་དཀའ་ངལ་སེལ་ཆེད་དུ་དེ་འདྲའི་གང་ལྟར་བས་ད་ཅིག་བང་རིམ་སོང་ན་གསུམ་ཡོད་བ། ད་བང་རིམ་དང་པོ་ད་གང་ལྟར་ད་ཚ་དྲོ་རེད་བ། ད་སོང་ཙང་ད་བང་རིམ་གཉིས་པ་དེ་ལ་དེ་རྒྱལ་སྤྱིའི་གང་ལྟར་དཀའ་ངལ་འཕྲད་ཉེན་ཁ་འདུག་ལབ། ཡང་རྡོག་རྡོག་བྱས་ན་བང་རིམ་གཉིས་པ་དེ་ཨ་ནི་ཁོང་ཚོ་གང་ལྟར་བས་ད་ཅིག་ཁས་ལེན་བྱས་པ་ནང་ལྟར་གྱི་ད་འགྲོ་ཐུབ་པའི་གང་ལྟར་ཁག་པོ་ཡོད། ཡང་དེ་འདྲའི་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་སང་ནང་དུ་གལ་ཏིག་གང་ཚོ་ད་ཡག་ག་ཆོག་དེ་ག་ས་ད་དེ་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་གྱི་མི་མང་མང་ང་དེ་ད་བཙོན་པ་བརྗེ་ལེན་བྱེད་གང་ལ་གང་ལྟར་རྒྱབ་སྐྱོར་ཡོད་བ། ཡང་མ་གང་ལྟར་ད་ཅིག་ཞི་བའི་ཐོག་ནས་ད་དཀའ་ངལ་སེལ་ལ་རྒྱབ་སྐྱོར་ཡོད། དེ་འདྲའི་གང་ལྟར་བས་གནས་ཚུལ་དེ་ལ་དེང་ད་དེང་ད་ལྟ་ཟེར་ལ་ད་ཕར་ཚུར་ཁས་ལེན་ལོག་པ་ཟེར་བ་ཨ་ནི་ཕར་ཚུར་ད་ཅིག་དགྲ་ཤ་ལོག་པའི་གང་ལྟར་ད་དེ་ད་བསམ་བློ་དེ་གས་ཡག་པོ་མེད་པ་ནི་དེ་ལས་ལྡོག་སྟེ་ད་གང་ལྟར་གང་ཡག་ཤོས་བྱུང་ན་ད་གང་ལྟར་ཁ་སང་ཐོག་ན་ད་མུ་མཐུད་གང་ལྟར་ཅིག་བཙོན་པ་བརྗེ་ལེན་བྱེད་དང་རྒྱབ་སྐྱོར་ཡོང་དེ་འདྲའི་གང་ལྟར་བས་གནས་ཚུལ་དེ་ཨ་ནི་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པར་གང་ཚོ་ཁ་གསལ་དེ་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་དེར་ད་ཅིག་བཙོན་པ་བརྗེ་ལེན་བྱེད་ལ་ཏིག་ཙམ་ད་བས་བཀག་འགོག་བྱེད་མཁན་ཨ་ནི་དེ་ལ་ངོ་རྒོལ་བྱེད་མཁན་དེ་ད་ལྟ་ཨི་ཟི་རལ་གཞུང་ནང་ལ་ཡོད་རྒྱུ་དེར་ད་ཅིག་ད་རྒྱལ་ཞེན་ཤུགས་ཆེ་བོ་ཡོད་རྒྱུ་ཡང་མ་ཆབ་སྲིད་ཏིག་ལྟ་བ་མཁྲེགས་པོ་ཡོད་དེ་རིགས་ད་བས་ད་མི་ཁ་ཤས་ཤིག་ངོ་རྒོལ་བྱེད། ཨ་ནི་ངོ་རྒོལ་བྱས་ཙམ་མ་ཡིན་པ་ཨ་ནི་ཁོང་ཚོ་ངོས་ནས་ད་ལྟ་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ལ་ཡང་བས་ ཉེན་བརྡ་ཞེ་པོ་བཏང་ཡོད་རེད། གལ་སྲིད་ནེ་ཐན་ཡ་ཧུ་གི་རྦད་དེ་ཞེ་པོ་ཁོ་ཚོ་འཆམ་པོ་ཁ་པ་ཅིག་ད་ཧ་མ་སི་མི་འདུག་སྐད་ཆ་ཞིག་མང་པོ་བཤད་ན་ཨ་ནི་ཁོ་ཚོ་རྦད་དེ་ནེ་ཐན་ཡ་ཧུ་གཞུང་ནས་གང་ཐན་པའི་སྐད་ཆ་ཅིག་གང་ལྟར་ཅིག་དེ་རིང་གང་ལྟར་ཉེན་བརྡ་ཅིག་གང་ལྟར་བཏང་རེད་བ། འོ་ད་དེ་འདྲའི་གང་ལྟར་ཉེན་བརྡ་བཏང་ཡོད་ན་ད་ལྟའི་ཆར་ད་ལྟ་ཨི་ཟི་རལ་གྱི་གང་ལྟར་ཆབ་སྲིད་ཚོགས་པ་གཞན་མ་གི་ངོས་ནས་ད་ནེ་ཐན་ཡ་ཧུ་ལ་རྒྱབ་སྐྱོར་བྱེད་འདུག་ལ། རྡོག་རྡོག་གང་ལྟར་ནེ་ཐན་ཡ་ཧུ་ངོས་ནས་ཧ་མ་སི་མཉམ་དུ་སྐད་ཆ་བཤད་རྗེས་གང་ལྟར་རྩོད་པ་བརྗེ་ལེན་བྱས་ཏེ་གང་ལྟར་ཅིག་བྱེད་སྐབས་སུ་ཨ་ནི་ཁོ་ཚོ་ད་ལྟ་དྲག་པོ་གི་ནས་གཞུང་ནས་དེ་ནས་ཁྱེད་སེམས་ཁྲལ་མ་བྱེད་ཟེར། ང་ཚོ་ཁྱེད་ཚོ་གཞུང་རང་གཞུང་ནས་ཡོང་རྗེས་ཁྱེད་མུ་མཐུད་གང་ལྟར་སྲིད་བློན་བཟོ་ལ་འདི་འདྲའི་གང་ལྟར་ཡང་པའི་གནས་ཚུལ་དེ་ར་དེ་རུ་བ་འོ་དེ་ཚོ་ལ་ལྟ་སྐབས་ཤིག་བྱས་ན་ཡང་ག་ལ་ད་ག་ལ་ད་ད་ལྟ་དེ་ཨི་ཟི་རལ་དང་ད་ཧ་མ་སི་བར་ལ་བཙན་པོ་བརྗེ་ལེན་བྱས་ཏེ་ཡང་མུ་མཐུད་འགྲོ་ཐུབ་པའི་ཡང་འདི་འདྲའི་གང་ལྟར་རེ་བ་ཡོད་བཟོ་འདྲ་ཅིག་རེད། དེ་བཞིན་ད་ཐེངས་སུ་མཐའ་མ་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ད་ག་ད་ཨི་ཟི་རལ་དང་དེ་ད་ཧ་མ་སི་གཉིས་བར་གྱི་ག་ད་རྙོག་དྲ་དེ་སེལ་ཚར་རྗེས་ལ་ད་ཧ་མ་སི་ངོས་ནས་ད་ག་ད་ཆབ་སྲིད་ཀྱི་ཐོག་ནས་ད་གྷ་ཟ་དེ་མུ་མཐུད་ག་ད་ཅིག་འཛིན་སྐྱོང་བྱས་མིན་པའི་བཟོ་འདྲ་ཡང་མིན་ན་ག་ད་ཅིག་ག་ད་འཛིན་སྐྱོང་བྱས་ད་ག་ད་བས་ད་ཅིག་ག་ལོ་ད་ག་ད་དཔེར་ན་པེ་ལི་སི་ཐན་མི་མང་ཁྱོན་ཡོངས་ཁོ་རང་བདམས་རྒྱུ་གཞུང་དེ་ར་རེ་ཡོང་བ་ན་འདི་ལ་ག་ད་ཧ་མ་སི་ཡང་རྒྱབ་སྐྱོར་ཡོད་འདི་འདྲའི་ག་ད་བས་གནས་ཚུལ་འདྲ་བོ་ཅིག་ཐོན་འདུག་འོ་ལགས་སོ། ད་དེ་རིང་ད་ལྟ་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་དང་ད་ལྟ་དེ་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་གོ་ད་དེ་ད་ལྟ་ཁ་སང་ཚེས་22ཀྱི་ཉིན་སོགས་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ལྟ་ཨ་རི་གི་བདེ་སྲུང་ལས་ཁུངས་པེན་ཊ་གོན་གྱི་ནང་ལ་ཡོད་རྒྱུ་གི་འདིར་ག་ད་དམག་དཔོན་གལ་ཆེ་གསུམ་ཟིག་ག་ད་ཅིག་ལས་གནས་ནས་གང་ལྟར་ཅིག་ཕྱིར་འབུད་བཏང་ཡོད་ཟེར་བ། ཡང་མིན་ལས་གནས་ནས་གང་ལྟར་གནས་དབྱུང་བཏང་ཡོད་འདི་རེད། གང་ལྟར་བས་གནས་ཚུལ་སྐོར་ལ་ཅིག་གང་ལྟར་ཅིག་ཆེ་ད་ལྟ་རྡོག་རྡོག་གང་ལྟར་ད་ལྟ་མདང་དགོང་དེ་ལྟར་ཚེས་22ཀྱི་ཉིན་སོགས་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་གང་ལྟར་ཅིག་ད་ལྟ་ཁོ་རང་གི་དེ་སྤྱི་ཚོགས་དྲ་རྒྱ་ཊུ་ཐི་སོ་ཤལ་ལ་ཉེར་བ་འོ་དེའི་ནང་ལ་གང་ལྟར་དེ་གང་ལྟར་གནས་དབྱུང་བཏང་ཡོད་གང་ལྟར་ཡི་གེ་དེ་བྲིས་ཡོད་རེད། དམིགས་སུ་བཀར་གྱི་ད་ལྟ་ཁ་ས་དེ་དཔེར་ན་དམག་དཔོན་གསུམ་ནས་གང་ལྟར་དམག་དཔོན་གལ་ཆེ་ཤོས་ཅིག་ད་ལྟ་འདིར་གཏོང་ཚོ། དམག་དཔོན་སི་ཁུ་བྷྲོན་ལ་ཉི་ཚེ་ག་ད་དམག་དཔོན་ཞིག་བཏང་ཚོ་ཁོ་རང་ད་ག་ད་ཡས་ད་མི་ནག་པོ་ཅིག་ག་ད་ཅིག་རེད་འདུག་བ། འོ་དེ་འདྲ་ག་ད་དམག་དཔོན་ཅིག་ཨ་ནི་གནས་དབྱུང་བཏང་འདུག་ཨ་ནི་དམིགས་སུ་བཀར་བྱས་དེ་དམག་དཔོན་རེ་ཆ་བཞག་ན་ད་ཡང་ད་ལྟ་ཨ་རིའི་བདེ་སྲུང་བཀའ་བློན་པེན་ཊ་གོན་གྱི་ནང་ལ་དམག་དཔོན་མཐོ་ཤོས་འདྲ་བོ་ཞིག་རེད་འདུག་བ། ད་དེ་ང་ཚོ་དབྱིན་ཇི་སྐད་ནས་ཤོད་པ་ན་དེ་རེད་འདུག་ག་ཟེར་དེ། Joint Chief Staff ལབ་མཁན་དེ་རེད་འདུག་ད་དེ་ཚོ་བྱས་ན་ག་ད་ཅིག་དམག་དཔོན་ནང་ནས་མཐོ་ཤོས་ཨ་ནི་དེ་ཙམ་མ་ཡིན་པ་ག་ད་དེ་གི་དམག་དཔོན་དེ་ཚོ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ལ་ག་ད་བས་ད་ཅིག་རྒྱབ་ལོགས་ལ་ལམ་སྟོན་བྱེད་མཁན་རྒྱབ་ལོགས་ལ་ག་ད་བས་ད་ཅིག་ག་ད་འཆར་གཞི་བཏིང་དེ་ག་ད་དམག་དཔོན་རེད་འདུག་ད་དེ་རྡོག་རྡོག་ག་ད་མཚམས་མཚམས་རྒྱ་གར་རྒྱལ་ཁབ་ཁ་ལ་དམག་ཤོར་ར་བཟོ་ར་མཚམས་མཚམས་རྒྱ་གར་ག་ད་ཅིག་དེ་རྒྱལ་ཁབ་ཀྱི་བདེ་འཇགས་ལ་དཀའ་ངལ་ཤུགས་ཆེ་རུ་ཡོང་སྐབས་སུ་ཨ་ནི་དེ་སྐབས་སུ་སྲིད་འཛིན་ངོས་ནས་ཐག་གཅོད་ག་རེ་བྱེད་དགོས་རེད། སྲིད་འཛིན་ངོས་ནས་ག་ད་བས་ད་ཅིག་ལས་ཀ་ག་རེ་ག་རེ་བྱེད་གམ་གང་ལྟར་རྒྱབ་སྐྱོར་ག་ལམ་སྟོན་བྱེད་རོགས་ལམ་སྟོན་བྱེད་རོགས་འོ་དེ་འདྲ་གང་ལྟར་བས་ད་དམག་དཔོན་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རོགས་འོ་ད་དེ་གི་དམག་དཔོན་དེ་ད་ད་ལྟ་མདང་དགོང་ཚེས་22ཀྱི་ཉིན་ལ་ཨ་ནི་ད་པེན་ཊ་གོན་ནས་ཁོ་གནས་དབྱུང་བཏང་ཡོད་རེད་རོགས་འོ་ད་དེ་ཁོ་གནས་དབྱུང་བཏང་དེ་ག་ད་ད་ལྟའི་ཆ་ལ་བས་རྙོག་དྲ་ཞེ་པོ་ཡོད་རེད། ཡང་མ་གླེང་སློང་ཞེ་པོ་སླེབས་ཡོད་རེད། ད་དེ་གླེང་སློང་དེ་ག་འདྲ་སླེབས་ཟེར་ན། ད་ཅིག་ད་གནས་དབྱུང་བཏང་ད་ཌོ་ནལ་ཁྲོམ་བྱས་རེད། དེ་ནས་ད་གང་ལྟར་གནས་དབྱུང་བཏང་གང་ལྟར་བས་ད་ཅིག་ལས་ཀ་བྱེད་མཁན་ཚོ་ད་ད་ཨ་རི་གི་བདེ་སྲུང་བཀའ་བློན་པི་ཊར་ཧེག་སི་ཆགས་ཡོད་རེད། རོན་པི་ཊར་ཧེག་སི་ད་ཉོ་ར་ཁ་ཆེ་ན་ད་དེ་ད་ད་ཁ་སང་དུ་ཌོ་ནལ་ཁྲོམ་ཨ་རིའི་སྲིད་འཛིན་གྱི་འོས་བསྡུ་རྒྱལ་ཁ་ཐོབ་ཚར་རྗེས་ལ་ཌོ་ནལ་ཁྲོམ་གྱིས་ད་ཅིག་བདེ་སྲུང་བཀའ་བློན་སུ་གདམ་གི་དེ་རིང་གང་ལྟར་རྙོག་དྲ་ཡོང་སྐབས་སུ་ད་པི་ཊར་ཧེག་སི་ཕལ་ཆེར་གདམ་ཡས་ཡིན་པ་ལ་ད་གདམ་ཡས་ཡིན་ས་ལ་དེ་རིང་གང་ལྟར་བས་ད་ཁོ་གནས་ཚུལ་ཐིམ་སྐབས་སུ་དེ་སྐབས་སུ་པི་ཊར་ཧེག་སི་ལ་གང་ལྟར་བས་ད་ཅིག་བཅར་འདྲི་བྱས། བཅར་འདྲི་བྱས་ན་ཁོས་སྐད་ཆ་ག་རེ་ཟེར་ན་ད་ད་ལྟ་གི་ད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 ང་ད་ཌོ་ནལ་ཁྲོམ་པའི་དམག་དཔོན་དེ་ཕུད་ཀྱི་ཡིན་ལབ་ད། ད་དེ་དམག་དཔོན་ཕུད་ཀྱི་རྒྱུ་མཚན་ག་རེ་འདི་རེད་དང་རྒྱུ་མཚན་ཨིན་ཇི་སྐད་ནང་སོང་ན་DEI ལབ་ཀྱི་རེད། ད་DEI ལབ་ན་Diversity Efficiency ད་དེ་འདྲ་གང་ལྟར་ད་ཅིག་ག་ལ་བས་ད་ང་ཚོ་ལས་ཀ་བྱེད་སྒང་ལ་ད་ཅིག་ཕར་ཚུར་ཁྱབ་རྒྱ་ཆེ་ཆུང་བཟོ་ར་ཨ་ནི་ཕར་ཚུར་ལས་ཀ་དེ་ག་ཚོད་ཚགས་ཚུད་འགྲོ་ཡིན་མིན་དེ་འདྲ་གང་ལྟར་གནས་སྟངས་ཤིག་ལས་ཨ་ནི་ཁོ་ཕུད་ཡིན་པའི་སྐད་ཆ་ཁ་སང་དུ་གང་ལྟར་ད་དེ་བདེ་སྲུང་བཀའ་བློན་བཤད་ར་བ། འོ་དེ་བཤད་ན་ད་མཐའ་མ་དེ་ལ་ཁོ་རང་ད་བདེ་སྲུང་བཀའ་བློན་ཆགས་ར་བ། འོ་དེ་ཆགས་ན་ད་ད་ད་ངོ་ཤེས་གང་ལྟར་ཁོ་ཅིག་ཕུད་ར་བ། འོ་དེ་སོང་ད་དེ་གང་ལྟར་ད་ཏག་ཏག་དེ་མིན་ཟེར་བ། ཡང་མ་འདི་གང་ད་དེ་བྱས་ན་གླེང་སློང་བྱས་ཞེ་པོ་སླེབས་འདུག་བ། ད་དེ་ཡང་དཔེར་ན་ད་དང་པོ་དེ་ད་ཌོ་ནལ་ཁྲོམ་པའི་དམག་དཔོན་དེ་འདྲ་བོ་ཆ་བཞག་པ་ན་ད་ཨིན་ཇི་སྐད་ནས་ཤོད་ན་ཨིན་ཌོ་པེ་སི་ཕིག་གི་དེ་རེད། ད་ཅིག་ཇིའོ་པོ་ལི་ཊིག་སི་ལབ་རེད། ད་ང་ཚོ་ཁ་ཟེར་དེ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་དང་རྒྱ་གར་རྒྱ་མཚོའི་མངའ་ཁུལ་གྱི་ད་ས་ཁུལ་ས་ཁམས་ཆབ་སྲིད་སྒང་ལ་ཁོ་ཞེ་པོ་མཁས་དབང་ཡིན་ལབ། ད་ཁོ་མཁས་དབང་ཙམ་མིན་པ་ཞེ་པོ་ཉམས་མྱོང་ཡོད་དེ་རེད། གང་དེ་མི་ཅིག་ལ་རོ། དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་མི་གལ་ཆེ་བོ་དེ་ད་ལྟའི་ཆ་ལ་ཕུད་ཡས་དེ་ཞེ་པོ་ནོར་ལབ། ད་དེ་ནོར་ག་རེ་ཟེར་ན། ད་ད་ལྟའི་ཆར་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་རྒྱ་ནག་གིས་གང་ལྟར་བས་ད་ཅིག་དམག་གི་ཐོག་ནས་རྒྱ་སྐྱེད་བཏང་དང་ཡང་མ་གང་ལྟར་དམག་སྦྱོང་བྱེད་ཚོ་སྔོན་མ་དང་རྩ་བ་ནས་འདྲ་གི་མི་འདུག་ལབ། དཔེར་ན། ད་སྔོན་མ་རྩ་བ་ནས་མཐོང་མྱོང་མེད་རྒྱུ་ད་ལྟའི་ཆར་ག་རེ་མཐོང་རེད་ཟེར་ན་རྒྱ་ནག་གི་ངོས་ནས་ཨོ་སི་ཀྲི་ལི་ཡའི་འགྲམ་དུ་ཚོ་ལ་ད་དམག་སྦྱོང་བྱེད་འདུག་ལ་ད། རྦད་དེ་དམག་སྦྱོང་དང་ཁོང་ཚོ་རྦད་དེ་ད་ཅིག་རྦད་དེ་མེ་མདའ་གཞུ་དེ་འདྲ་ག་ད་དམག་སྦྱོང་བྱེད་རོགས། དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་གནས་སྟངས་ཛ་དྲག་དེ་འདྲ་དུས་ཚོད་ཞིག་ནང་ཚ་སྐབས་སུ་ཨ་ནི་དེ་འདྲ་དམག་དཔོན་གལ་ཆེ་རྩ་བ་ནས་སྤེལ་ཡ་མེད། ད་དེ་སྤེལ་སྟངས་དེ་ནོར་རེད་ལ་ཡང་དེ་འདྲ་ག་ད་དེ་ཅིག་ལ་ཕེ། ད་བསམ་ཚུལ་ཞིག་ནས་ཞེ་པོ་ཅིག་གང་ལྟར་ཅིག་ཡོང་ཨ་ནི་དེ་མཉམ་དུ་ད་ཁོ་གི་ཚབ་ལ་ད་དམག་དཔོན་སུ་བདམས་རེད་ཟེར་ན་ད་ཌན་རེ་ཛིན་ཀེ་ནན་ལབ་ནས་དེ་འདྲ་ག་ད་བས་ད་ཅིག་དམག་དཔོན་འདྲ་བོ་ཅིག་བདམས་ཤག་ད་ཡིན་ན་ད་ལྟའི་ཆ་ཚོ་ཁ་ཟེར་དེ་ད་ལྟ་ཁ་ཟེར་ད་ཌོ་ནལ་ཊམ་གི་དེ་ག་ད་བས་དམག་དཔོན་སྤེལ་ནང་ནས་ཅིག་ད་ལྟ་ང་ཚོ་ཡང་དེ་འདྲའི་ད་བུ་མོ་ཞིག་རེད་འདུག་བ། ད་ག་ད་སྐྱེ་དམན་འདྲ་བོ་ཞིག་ག་ད་ཅིག་རེད་འདུག་རོགས། དེར་སོང་ཙང་ད་ད་ལྟའི་ཆ་ལ་ཡང་ཁ་ཤས་བསམ་ཚུལ་ག་རེ་ཟེར་ན་ད་ཌོ་ནལ་ཊམ་ག་ད་བས་ད་ཅིག་གཞུང་གི་ནང་ལ་མཐོ་རིམ་གྱི་དཔོན་རིགས་མཐོ་རིམ་འགོ་ཁྲིད་ག་ད་རྐུབ་བཀྱག་སུ་ནང་ལ་མི་ནག་པོ་དང་བུ་མོ་ལ་རྩ་བ་ཉིད་ཀྱི་ཐོབ་ཐང་སྤྲད་མ་རེད། དེ་འདྲའི་ག་ད་བས་ད་གླེང་སློང་བྱེད་ཡིན་དེ་ག་ད་ཅིག་ཡོང་གི་འདུག་ད་ཡིན་ན་ངའི་གནས་ཚུལ་གྱི་ག་ཚད་ཅིག་ག་དེ་ཚོ་ཏག་ཏག་བདེན་མི་འདུག་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕ་ཆེ་ཚང་ཚོ་ཁ་ཟེར་དེ་དེ་འདྲ་ར་ཤི་ཡ་དང་ཡུཀ་རེན་དམག་དེ་སྐོར་ལ་ཡིན། དེང་དེ་དང་ཚོ་ཨི་ཟི་རལ་དང་དེ་འདྲ་དེ་པེ་ལི་སི་ཐན་གྱི་རྙོག་དྲ་ཨ་ནི་དེ་གི་མཉམ་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཡིན་ན་ད་ཨ་རི་གི་དེར་དམག་དཔོན་སྤེལ་དང་འབྲེལ་བའི་ཐོག་ནས་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་སུ་ཁ་ཚ་འདི་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་དང་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། སང་ཉིན་ནང་མཇལ་ཡོང་།